ས་གཉིས་པ་ཐོབ་པ་ན། ཨ་ནི་གེགས་མ་བྱེད་ཡ་དང་། ལམ་རང་རྒྱུད་དུ་སྐྱེས་པ་ལ། ལམ་རང་རྒྱུད་སྐྱེས་ཚར་ལ་ཡོད་ལྷག་བསྡད་པའི་མྱོང་ཚོར་ཡོད། ལམ་རང་རྒྱུད་དུ་སྐྱེ་བ་ལ་གེགས་བྱེད་མཁན་དེ་མ་ཡིན་པ་དང་། ལམ་རང་རྒྱུད་སྐྱེ་བ་ལ་གེགས་བྱེད་ལབ་དེ་རང་རྒྱུད་ལ་སྐྱེ་མ་བཅུག་མཁན་དེ་ལ་བཞག་དགོས་པ་མ་ཡིན་པ་དང་། སྒྲིབ་པ་ཟེར་ན། ས་གཉིས་པ་སྐྱེ་བ་ལ་གེགས་བྱེད། གེགས་བྱེད་ལ་གེགས་བྱེད་རོ། གེགས་བྱེད་ཅེས་པ་ས་གཉིས་པ་སྐྱེ་བ་ལ་གེགས་བྱེད་དགོས་མ་ཡིན་པ། ས་གཉིས་པ་སྐྱེ་བ་ལ་གེགས་བྱེད་ཅེས། ས་གཉིས་པ་སྐྱེ་བ་ལ། ས་གཉིས་པ་སྐྱེ་བ་ལ་གེགས་བྱེད། ས་གཉིས་པ་ལ་གང་ཟག་གཅིག་སྐྱེ་ལ་མཉམ་དུ་ཡོད། མཉམ་དུ་ཡོད། ས་གཉིས་པའི་སྐྱེ་ལ་ཡོད། ས་གཉིས་པའི་སྐྱེ་ལ་ཡོད། ས་གཉིས་པ་གཉིས་ཀ་ཡོད་ཕྱིར། ས་དང་པོ་ཐོབ་པ་ལ་འགལ་རྐྱེན་གྱི་སྒྲིབ་པ་ཡིན་པ། ཡིན་ཕྱིར། མ་ཡིན་ཏེ། མ་རེད། མ་ཡིན་ཏེ། དེ་ནི་འགལ་རྐྱེན་གྱི་སྒྲིབ་པ་ཐ་དད་ཡིན་པ། ཐོབ་པ་ལ་གཙོ་བོ་གེགས་བྱེད་ཀྱི་སྒྲིབ་པ་ཡིན་ན། ཐར་པ་ཐོབ་པའི་གང་ཟག་གི་རྒྱུད་ལ་ཁྱོད་མེད་པས་མ་ཁྱབ། ཤོག།